ཨོ་ལྷན་རྒྱས་རྣམ་པ་ཚང་མར་ཡང་ཡོད་ཀྱི་པ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ཁ་སང་ང་རི་སྒང་འགྲོ་བྱས་ཡིན་རྒྱུ་ཤི་ལེག་ཐན་བཏང་ག་འགྲོ་ཡིན་པ། ཤི་ལེག་ཐན་བཏང་ག་འགྲོ་བྱེད་དུས་གངས་དེ་སོབ་སོབ་བྱས་ནི་ཡག་པོ་བལྟ་ཡ་རག་མ་སོང་། ནི་ཁྱེད་ཚོ་ལྟད་མོ་དང་ཡག་པོ་འགྲོ་སེམས་ཡག་པོ་འགྲོ་མཐོང་ཡོད་ཀྱི་རེད། ད་རྒྱ་གར་བསྡད་མཁན་འགྲོ་ནི་འདི་ལྟད་མོ་ལྟ་བ་ཡིན་ན་སེམས་ཡག་པོ་མཐོང་གི་རེད། གང་ཡིན་ཟེར་ན་གངས་དེ་ཚོ་སྙིང་རྗེ་པོ་འདུག་ཡིན་ན་གང་ཡིན་ཟེར་ན་ཁ་སང་གངས་དེ་དེ་ཁ་ལ་བར་ད་རྒྱབ་ཚ་སྤྲོ་རེད། ང་ཡང་དེ་པི་ལན་འགྲོ་མེད་ཧོབ་གང་འགྲོ་ཡོད་རོ། དེ་འདྲ་ཡིན་ནས་ལྟད་མོ་དེ་ཨ་ནི་ཡུན་རིང་པོ་འགྲོ་ཅིག་ཆགས་སོང་། ད་དབང་ཆེན་ད་ཆུ་ཚོད་སྐར་མ་40་འགྲོ་འདུག་ད་ནི་ངས་མང་པོ་ཅིག་མ་བཀར་ཕྱིན་པ། སྐར་མ་25་འགྲོ་དེ་ནི་ཆགས་ཤག་ལྷན་རྒྱས་རྣམ་པ་ཚང་མ་ད་སྤྲོ་ཡོད་རེ་བ་ཡོད། དེ་རིང་ཡང་གནམ་གཤིས་དེ་འདྲའི་འགྲོ་རེད་ཤག་ད་སུད་སི་ལ་གནམ་གཤིས་གྲང་གྲང་རོ་ཆེ་གངས་ཤུགས་རྒྱག་གི་འདུག་ཡོད། གནམ་གཤིས་ཡ་ཡི་གྲང་མོ་འདུག་ལྷན་རྒྱས་རྣམ་པ་ཚང་མ་ལ་ནི་ངའི་ག་ཅི་དེ་ཡུ་ཊུབ་དེ་ལ་རྒྱབ་སྐྱོར་བྱེད་རོགས་གནང་ཞུ་ཡ་ཡིན། ཁྱེད་རྣམ་པ་ཚང་མ་སབ་སི་ཀ་རེབ་གང་མང་མང་བྱེད་རོགས་གནང་སྐུ་མཁྱེན་ཞུ་ཡ་ཡིན། སབ་སི་ཀ་རེབ་བྱས་ལ་འགྲོ་སོང་བཏང་བ་མ་རེད། ལྷན་རྒྱས་རྣམ་པ་ཚང་མ་བཏང་བྱས་ནས་བེལ་དེ་གཏོང་བྱས་ཨ་ནི་བ་དམར་པོ་ཡི་གེ་དམར་པོ་དེ་ཙག་ནེམ་བྱས་ནས་འགྲིག་གི་ཡོད་རེད་ཞུ་ཡ་ཡིན། ཨ་ནི་སབ་སི་ཀ་རེབ་མ་བྱས་པ་ཡིན་ན་ཨ་ནི་ང་ཚོ་བི་ཌིའོ་བཟོ་ཡ་ལ་ཏོག་ཙམ་ཅིག་དཀའ་ལས་ཁག་པོ་འགྲོ་ཆགས་ཀྱི་འདུག་དེ་ནས་མི་ཚང་ལྷན་རྒྱས་རྣམ་པ་ཚང་མ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཁྱེད་རྣམ་པས་རྒྱབ་སྐྱོར་བྱས་པ་ན་ང་ཚོ་བི་ཌིའོ་གང་མང་མང་ཡག་པོ་དེ་འདྲ་བཟོ་ཐུབ་པའི་རེ་བ་བྱེད་ཀྱི་ཡོད། ཨ་ནི་ངའི་ག་ཅི་དེ་ལྟད་མོ་ལྟ་མཁན་གསར་པ་དེ་ནས་ཡིན་པ་ན་ཡིན་གཅིག་མིན་གཅིག་སབ་སི་ཀ་རེབ་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཁ་སང་སྔོན་ལ་ད་ང་ཚོ་ག་ལ་བར་ད། ཁ་སང་སྔོན་ལ་ང་ཚོ་ད་རང་བཙན་སྲིད་སྐྱོང་ག་ཅིག་འོས་བླུགས་རོགས། ད་ཁ་སང་ང་ཚོ་དེ་སྲིད་སྐྱོང་གི་འོས་བླུགས་རེད། ད་ངས་སྲིད་སྐྱོང་དེ་རང་བཙན་ལ་དེ་དེ་དོ། སྲིད་སྐྱོང་འོས་བླུགས་ཚར་ཡིན། སྲིད་སྐྱོང་འོས་བླུགས་རྒྱུ་དེ་ད། ད་ལོ་སྤྱི་འཐུས་སྲིད་སྐྱོང་དེ་སྤྱི་འཐུས་སྲིད་སྐྱོང་ག་ཅིག་འོས་བླུགས་ཚར་ཡིན། ལྷན་རྒྱས་རྣམ་པ་ཚང་མ་འོས་བླུགས་ཡོད་ཀྱི་རེད། ད་ང་ཚོ་དེ་ང་ཚོ་ནང་མི་བཞི། རང་བཙན་ལབ་དེ་བཞི་ཐམ་པ་ཡོད། ཚང་མ་ད་སྲིད་སྐྱོང་བདམས་ཚར་རེད། ད་སྲིད་སྐྱོང་འོས་བླུགས་ཚར་ཡིན། སྲིད་སྐྱོང་འོས་སུ་ལ་བླུགས་ཡིན་མིན་འདི་ངས་ལབ་ཀྱི་མེད། འདི་ཡང་ལབ་ཆོག་མ་རེད། ཁྲིམས་ཀྱི་དོན་དག་ལ་ཡོད། སུ་ཐོབ་ན་གཅིག་ཐོབ་འགྲོ་གི་རེད། ད་ང་རང་ཚོ་ལས་འགན་འདི་ག་རེ་ཟེར་ན། ང་རང་ཚོ་ད་རྒྱལ་བ་རིན་པོ་ཆེ་ང་ཚོ་ལ་དམངས་གཙོ་གནང་བཞིན་ཡོད་རེད། དམངས་གཙོ་འདི་བེད་སྤྱོད་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ལྷན་རྒྱས་རྣམ་པ་ཚང་མ། ཁྱེད་རང་ཚོ་གལ་སྲིད་དེབ་དེ་བཟོས་མེད་པ་ཡིན་ན་རང་བཙན་ལག་དེབ་དེ་བཟོས་ན། ཨ་ནི་འགྲོ་སོང་ཞེ་དྲག་སྤྲད་མི་འདུག་ལོ་གཅིག་ལ་ད་སུད་སི་འདྲ་བོ་ནི་100%ལས་ཀ་བྱེད་ཀྱི་ཡོད་ན་ལོ་གཅིག་ལ་སུད་སི་སྒོར་མོ་135,140ནང་རེད། འདི་འདྲ་ཅིག་སྤྲད་ཐུབ་ན་བོད་གཞུང་ལ་ཕན་ཐོགས་འགྲོ་བ། ད་ང་རང་ཚོ་བོད་པ་ཡིན་པའི་ཆ་ནས་ད་འདི་འདྲ་ཅིག་རང་བཙན་ལག་དེབ་ཀྱི་པེ་ཤག་ཅིག་སྤྲད་ཐུབ། རང་བཙན་ལག་དེབ་བཟོས་ཐུབ་ན་ཡག་པོ་རེད། ད་ང་ཚོ་ལ་ལྟོས་འདི་མ་ཤེས་ཡོད་མ་རེད་བ། འདི་འདྲའི་མ་ཅིག་འདི་གལ་ཆེན་པོ་ཞིག་མཐོང་སོང་། ལྷན་རྒྱས་རྣམ་པ་ཚང་མ་གལ་སྲིད་འདི་འདྲའི་རང་བཙན་ལག་དེབ་མེད་པ་ཡིན་ན་རང་བཙན་ལག་དེབ་བཟོ་ག་ཕེབས་རོགས་གནང་ཞུ་ཡ་ཡིན། རང་བཙན་བཟོ་ཡ་ལ་དཀའ་ལས་ཡོད་མ་རེད། སོ་སོ་བསྡད་ས་གི་ད་དཔེར་ན་ང་བསྡད་ས་ད་ཀུར་ལ་བསྡད་ཀྱི་ཡོད་རེད་བ། སོ་སོ་ཁ་ཅིག་དེ་ཚོགས་གཙོ་ཡོད་རེད་བ། ཀན་ཏོན་རེད། ཚོགས་གཙོ་བསྐོས་བཞག་རེད། ཚོགས་གཙོ་ཚོ་འགྲོ་བྱས་སྐད་ཆ་བཤད། ང་རང་བཙན་ལག་དེབ་བཟོ་གི་ཡིན་ལབ། ཨ་ནི་རང་བཙན་ལག་དེབ་གལ་སྲིད་སོ་སོ་སྔོན་མ་རྒྱ་གར་ལ་རང་བཙན་ལག་དེབ་ཡོད་པ་ཡིན་ན། རང་བཙན་ལག་དེབ་རྙིང་པ་དེ་གི་ནམ་བར་སྤྲད་བཞག་ན་ལས་སླ་བོ་བྱས་བཟོ་གི་འདུག་འདི་ལ་དཀའ་ལས་ཅི་ཡང་མི་འདུག་ཞུ་ཡ་ཡིན། གལ་སྲིད་རང་བཙན་ལག་དེབ་སོ་སོ་སྔོན་མ་རྒྱ་གར་མེད་པ་ཡིན་ན། ཨ་ནི་ཁོ་ཚོ་ལྟ་གི་འདུག་བ་ཚང་མ། ནི་ཀམ་པུ་ཊར་བརྒྱུད་ལྟ་བྱས། གལ་སྲིད་ཁྱོད་རང་མིང་དང་ཕ་མ་མིང་མཐུན་པ་ཡིན་ན་ཁོ་ཚོ་རང་བཙན་ལག་དེབ་དེ་བཟོ་གི་མི་འདུག་གང་ཡིན་ཟེར་ན་ཁྱོད་རང་རང་བཙན་ལག་དེབ་སྔོན་མ་འདུག་ལབ་ནས་ཁོ་ཚོ་ཧ་གོ་གི་འདུག་བ། དེ་འདྲ་ཡིན་པའི་ཆ་ནས་ཁྱེད་རང་ཚོ་རང་བཙན་ལག་དེབ་བཟོ་རོགས་གནང་ཞུ་ཡ་ཡིན། ད་ང་ཚོ་བོད་མི་ས་ཡ་དྲུག་ཡོད་རེད་བ། ཚང་མ་རང་བཙན་ལག་དེབ་བཟོ་རོགས་གནང་ཞུ་ཡ་ཡིན། གཞན་དམིགས་བསལ་ཅིག་ཞུ་ཡ་མི་འདུག་ཨ་ནི་ཁྱེད་རྣམ་པ་ཚང་མ་ལ་ཨ་ནི་ད་ལྟ་རྐྱེན་ངན་ཀོ་རོ་ན་འདི་གི་ཆེད་དུ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། གཞན་དམིགས་བསལ་ཅིག་ཞུ་ཡ་མི་འདུག་ད་རིང་གི་བརྙན་ཐུང་འདི་རང་བཞག་གི་ཡིན། གཞན་ང་ཞེ་དྲག་ཞུ་ཡ་མེད། ལགས་སོ། བོད་རྒྱལ་ལོ། བཀྲ་ཤིས་བདེ་ལེགས།